ཨོ་ད་དེ་དྲི་བ་ནང་གི་གཅིག་གིས་དེ་ནས་ཨ་ནི་གོང་མ་ཟེར་མཁན་གྱི་མིང་དེ་ག་འདྲ་བྱས་ཏེ་བྱུང་བ་རེད་ཟེར་ནས་དྲིས་གནང་སོང་། དེ་ནས་དྲིས་ན་དྲིས་ཚད་མི་འདུག་ཨ་ནི་གོང་མ་ཟེར་ཡ་གི་མིང་དེ་དེ་རེད། ད་ང་ཚོ་གོང་མ་གང་ག་དྲིས་མ་རེད། རྒྱ་ནག་གོང་མ་ཟེར་ཡ་གི་གོང་མ་ཞེས་པའི་མིང་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་དེ་དྲིས་གནང་འདུག་དེ་ནས་གོང་མ་ཟེར་ཡ་དེ། དུས་རབས་ཀྱི་ཐོག་ནས་བཤད་ན་རྒྱ་ནག་གི་ཀྲང་གོ་དུས་རབས་སྐབས་སུ། ཀྲང་གོ་ཟེར་ན་ད་དམངས་ཁྲོད་ཀྱི་དུས་རབས་སྐབས་ཟེར་ནས། དམངས་ཁྲོད་ཀྱི་དུས་རབས་སྐབས་ཟེར་མཁན་དེ་རྒྱ་ནག་གི་ཧྲང་རྒྱལ་རབས་རྫོགས། དེའི་རྗེས་ལ་ཀྲའོ་རྒྱལ་རབས། ཀྲའོ་ནུབ་མ་དང་ཀྲའོ་ཤར་མ། ཀྲའོ་རྒྱལ་རབས་འཐོར་བའི་རྗེས་ལ་དེ་ནི་རྒྱ་ནག་དུམ་བུ་འཐོར་ཟེར། རྒྱལ་ཕྲན་དྲུག་འཐོར་ཟེར། རྒྱལ་ཕྲན་དྲུག་འཐོར་བའི་དུས་རབས་དེ་ལ་ག་རེ་ཟེར་དགོས་རེད། ཀྲང་གོ་དུས་རབས། རྒྱལ་ཕྲན་དྲུག་འཐོར་ཟེར། རྒྱལ་ཕྲན་དྲུག་འཐོར་ཡ་དེ་དུས་ཚོད་ཐུང་ཐུང་མ་རེད། ལོ་བརྒྱ་ཕྲག་ཁ་ཤས་ཅིག་ལ་རྒྱལ་ཕྲན་དྲུག་འཐོར་ཟེར། རྒྱལ་ཕྲན་དྲུག་འཐོར་བའི་གི་མཐའ་མ་དེ་ལ་ཆིན་ཧྲི་ཧོང་ཟེར་མཁན་མི་གཅིག་བྱུང་བ་རེད། དེ་གིས་རྒྱལ་ཕྲན་དྲུག་ཀ་རེ་རེ་བཞིན་དུ་དབང་སྒྱུར་བྱས་ནས་མཐའ་མ་དེ་རྒྱལ་ཕྲན་དྲུག་ཀ་གཅིག་ཏུ་ཚུད་དེ། དེ་ནས་ད་རྒྱལ་ཁབ་ཅན་གྱི་རང་བཞིན་ལྡན་པའི་རྒྱལ་ཁབ་བཙུགས། རྒྱ་ནག་ལོ་རྒྱུས་ཐོག་ཅན་གྱི་རང་བཞིན་ལྡན་པའི་རྒྱལ་ཁབ་དང་པོ་བཙུགས་མཁན་དེའི་མིང་ལ་ཆིན་ཧྲི་ཧོང་ལབ། ཆིན་ཧྲི་ཧོང་རྒྱ་ནག་ཡོངས་རྫོགས་དཔོན་པོ་ཆགས་ཚར་བའི་རྗེས་ལ་ཁོ་རང་གིས་ཁོ་རང་ལ་ད་མིང་གསར་པ་ཞིག་བཏགས་སོང་། དཔེར་ན་ང་ཚོ་བོད་པ་ཡིན་འདྲ་ཟེར་ན་གནའ་སྔ་མ་སྔ་མ་སྔ་མ་གི་བོད་ཀྱི་ལ་ཡིན་ན་མངའ་མཛད་ཀྱི་དུས་རབས་ཟེར། མངའ་མཛད་ཀྱི་དེ་རྒྱལ་པོ་ལབ་ཡོད་མ་རེད། བཙན་པོ་ལབ་ཡོད་མ་རེད། མངའ་མཛད་ལབ། མངའ་མཛད་ཀྱི་དུས་རབས་ཟེར། མངའ་མཛད་ཅིག་བྱུང་བའི་གི་རྗེས་ལ་དེ་ནས་རྒྱལ་ཕྲན་12་འཐོར། སིལ་མ་40་འཐོར། དེ་ནས་ཨ་ནི་བཙན་པོའི་རྒྱལ་རབས་བྱས། དེ་ནས་བཙན་པོའི་དུས་རབས་ཟེར་བ་དེ་ནང་བཞིན་གྱི་ད། བཙན་པོ་དེ་འདྲའི་མིང་བཏགས་པ་ནང་བཞིན་གྱི་ཆིན་ཧྲི་ཧོང་གི་སྐབས་སུ་ཁོ་རང་ལ་མིང་ག་རེ་བཏགས་པ་རེད་ཟེར་ན་གོང་མ་ཟེར་མཁན་དེ་བཏགས་པ་རེད། གོང་མ་ཟེར་མཁན་དེ་འདྲ་མ་སོང་ན་ཁོང་གི་སྐོར་ལ་མིང་ལ་ཝང་ཏིང་ཟེར་མཁན་དེ་བཏགས་པ་རེད། ཝང་ཏིང་ཟེར་མཁན། ཝང་ཏིང་ཟེར་མཁན་དེ་ག་འདྲས་བྱས་ཏེ་ཐོགས་ནས་ཟེར་ན། དེ་སྔའི་ཁོ་རང་སྔོན་ལ་བྱུང་བའི་གི་ཀྲའོ་རྒྱལ་རབས་ཀྱི་དུས་རབས་སྐབས་དང་ཧྲང་རྒྱལ་རབས་ཀྱི་དུས་རབས་སྐབས་སུ་ད་རྒྱལ་པོ་སྐད་གྲགས་ཆེན་པོ་ཝང་སུན་ཟེར་མཁན་དེ་ཏིང་ལྔ་ཟེར་མཁན་ཞུ། ཝང་ཟེར་ནས་བཏགས་ས་གི་སྐད་གྲགས་ཆེན་པོ་ས། ཏིང་བཏགས་ས་སྐད་གྲགས་ཆེན་པོ་ཅིག་གི་ལྔ་ཞུ་ལ། དེ་ལ་སང་ཝང་ཝང་ཏིང་ལ། དེ་བོད་སྐད་ཐོག་ལ་བྱས་ན་ཝང་སུན་དང་ཏིང་ལྔ། ཝང་སུན་དང་ཏིང་ལྔ་དེ་གི་ཚིག་སྡུད་བྱས་ནས་ཝང་དང་ཏིང་ཟེར་ནས་ཚིག་སྡུད་བྱས་ནས་ཝང་ཏིང་ཟེར། འོ་མི་དེ་ཚོ་གི་མིང་དེ་ཚོ་ཕྱོགས་བསྡོམས་བྱས་ནས་ཝང་ཏིང་ཟེར་མཁན་དེ་བཏགས་པ་རེད། དེ་ནས་བཟུང་བ་དེ་ས་ད་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཝང་ཏིང་ཟེར་ཡག་གི་མིང་ཚིག་གསར་པ་ཟིག་བྲིས། དེའི་སྔ་ལ་ཝང་ཏིང་ཟེར་ཡག་གི་མིང་ཚིག་ཅིག་ཡོད་ལ་མ་རེད། འོ་མིང་ཚིག་དེ་ཐེངས་དང་པོ་བཟོ་མཁན་དེ་ཆིན་ཧྲི་ཧོང་གིས་བཟོས། ཆིན་ཧྲི་ཧོང་ལ་ཁོ་རང་ལ་ཡ་ཆེ་བསྟོད་བྱས་ནས་ད་ཝང་ཏིང་ཟེར་མཁན། གང་གིས་ཁོ་རང་སྔོན་ལ་ད་རྒྱལ་རབས་སྐད་གྲགས་ཆེན་པོ་ཅིག་གི་མི་དེ་ཚོ་གང་ག་དེ་ཚིག་ཤུགས་ལྡན་བྱས་ནས་མིང་དེ་རྡོག་རྡོག་བྱས་ནས་ཁོ་རང་ལ་ཚིག་བཏགས་ནས་ཝང་ཏིང་ཟེར་མཁན་དེ་བཏགས་པ་རེད། དེ་ནས་བཟུང་བ་ཅིག་ལ་ད་རྒྱ་ནག་གི་ཀྲང་གོ་དུས་རབས་སྐབས་མཇུག་རྫོགས་ནས་དེ་ནས་ཆིན་ཧྲི་ཧོང་དུས་རབས་སྐབས་ལ་ཆིན་རྒྱལ་རབས་བཙུགས་པ་རེད། ད་དེ་ནས་མར་མུ་མཐུད་ནས་མར་དེ་ནས་ག་རེ་ཟེར་དགོས་རེད། ཅིན་རྒྱལ་རབས་བཙུགས་པ་རེད། ཧན་རྒྱལ་རབས་བཙུགས་པ་རེད། ད་དེ་ནས་མར་རྒྱལ་རབས་གསུམ་འཐོར། ད་དེ་ནས་མར་མུ་མཐུད་ནས་དེ་ནས་ག་རེ་ཟེར་དགོས་རེད། ཐང་རྒྱལ་རབས་ཡིན་ནི་རེད། དེ་ནས་མར་སུང་རྒྱལ་རབས་ཡིན་ནི་རེད། ཡོན་རྒྱལ་རབས་ཡིན་ནི་རེད། ཆིན་རྒྱལ་རབས་ཡིན་ནི་རེད། མིང་རྒྱལ་རབས་ཡིན་ནི་རེད། གང་གར་དེ་ནས་གོང་མ་ཟེར་མཁན་དེ་ད་ཀྲུང་ཧྭ་མིན་གོ་སྲིད་གཞུང་མ་བཙུགས་བར་དུ། ག་རེ་ཟེར། མི་སེར་རྒྱལ་ཁབ་མ་བཙུགས་བར་དུ་དེ་ནས་རིམ་པས་བཞིན་དུ་གོང་མ་ཟེར་མཁན་མི་དེ་སུའི་རྒྱལ་ཁབ་ཐོག་ནས་སུའི་ལུང་པ་དབང་སྒྱུར་བཟོ་ན་དེ་གི་མི་དེ་གི་མགོ་ལ་ད་གོང་མ་ཟེར་གི་ཝང་ཏིང་ཟེར་མཁན་མི་དེ་བཏགས་པ་རེད། འོ་དེ་བྱས་ཙང་གོང་མ་ཟེར་མཁན་མི་གི་ཁུངས་དེ་དེ་རེད། ད་དེ་ནས་ལ་ད་རྒྱ་ནག་གི་ལོ་རྒྱུས་ཟེར་གི་ཡོད་ན་འདི་འདྲའི་མང་པོ་ད་བོད་ཡིག་བོད་སྐད་ཐོག་ཡ་བརྗོད་ཡག་གི་འགོ་ཚུགས། སྤྱིར་བཏང་གི་རྒྱ་ནག་གི་ལོ་རྒྱུས་དེ་ཚོ་ཡ་བརྗོད་ཡག་གི་འགོ་ཚུགས་དང་པོ་བྱེད་ཡ་དེ་ཐང་རྒྱལ་རབས་སྐབས་སུ་རེད། ཐང་རྒྱལ་རབས་སྐབས་སུ་ང་ཚོའི་བོད་པའི་གི་ལོ་ཙཱ་བའི་གི་ནང་ལོགས་ནས་ལོ་ཙཱ་བ་འགོས་ལོ་ཙཱ་བ་ཆོས་འབྲུག་ཟེར་མཁན་ཅིག་ཡོད་རེད། ལེགས་སྦྱར་མཁས་པ་ཞེ་དྲག་རེད། ལེགས་སྦྱར་གྱི་ཐོག་ནས་ཁོང་གིས་བརྡ་སྤྲོད་ཀྱི་གཞུང་རྣམ་དབྱེ་བརྒྱད་ཀྱི་གོ་དོན་དཔེ་བརྗོད་བཞག་བཞག་ཡ་ཡོད་པ་དང་། ཏུན་ཧོང་ནས་ཐོན་པའི་གནའ་རབས་ཡིག་ཆ་ནང་ཐོན་ཏེ། དེ་ཚོ་བཟུང་ལེགས་སྦྱར་ཐོག་ནས་མཁས་པ་རེད། ལེགས་སྦྱར་ཐོག་ནས་ཚུར་བསྒྱུར་བྱུང་བ་རེད། དེ་ནས་རྒྱ་ནག་ལ་མར་སོང་བྱས་ནས་ཐང་རྒྱལ་རབས་སྐབས་སུ་དེ་ནས་རྒྱ་ནག་རྒྱ་ཡིག་རྒྱ་སྐད་དེ་ཚོ་ལ་མཁས་པ་དེ་ད་ག་ས་མཁས་པ་མ་རེད། སྐད་སྒྱུར་ལོ་ཙཱ་བ་བསྒྱུར་དུས་སྐབས་ལ་ལོ་ཙཱ་བ་གཞན་དག་དང་མ་འདྲ་བའི་སྐོར་ཆེ་ཤོས་རེད། ལོ་ཙཱ་བ་གཞན་དག་ཕལ་ཆེ་བ་དེ་ཆོས་ལ་མཁས་པ་རེད། ཞེ་དྲག་གཏམ་བཤད་ཀྱི་ཚིག་དེ་ཚོ་གཞི་བཟུང་བྱས་ནས་ད་ཡ་བསྒྱུར་མཁན་དེ་འདྲ་ཡོད་ལེ་རེད། ཡིན་ན་ཡང་དེ་ཚོ་གི་ཆོས་ལུགས་ལས་གཞན་པའི་ཐ་སྙད་ལ་དམིགས་བསལ་མཁས་པ་ཟེར་གྱི་མ་རེད། ད་ཁ་ཤས་ལ་ཡང་བོད་ཀྱི་སྲིད་དོན་མི་སྣ་ནང་ལ་ཡོང་མཁན་གྱི་བློན་པོ་དང་བློན་པོའི་སྤུ་གུ་དེ་ཚོ་ཐང་རྒྱལ་རབས་འགྲོ་ནས་མཁས་པ་སྦྱོང་ནས་ཡོང་མཁན་དེ་ཚོ་གིས་ དེ་ནས་ཆབ་སྲིད་དེ་ཚོ་བསྒྱུར་ཐུབ་རེད། ཆོས་ལུགས་བསྒྱུར་ཐུབ་མ་རེད། འགོས་ལོ་ཙཱ་བ་དེ་འདྲས་མ་རེད། ཆོས་ལུགས་ཐོག་གི་བསྒྱུར་ན་ད་ཆོས་ལུགས་ཐོག་རྒྱ་ནག་ལ་ད་གནའ་ནས་ད་བར་དུ་དེ་ནས་སྐད་གྲགས་ཆེན་པོ་ཡིན་མཁན་ཝའི་ཚའེ། ཝའི་ཚའེ་དེ་རྒྱ་ནག་གི་ཞན་ཙང་གི་སློབ་མ་རེད། ཕ་ཡུལ་དེ་ཀོ་རི་ཡ་རེད། དེ་ནས་ཀོ་རི་ཡ་རྒྱལ་པོའི་རྒྱལ་སྲས་རེད། དེ་ནས་རྒྱ་ནག་ཚུར་ཡོང་ཐོས་བསམ་སློབ་གཉེར་སོགས་མཁས་པ་ཆེན་པོ་ཞེ་དྲག་ཆགས། ཨ་ནི་རྗེས་མ་ཕ་ཡུལ་ཕར་འགྲོ་ས་ན་ལ་སྐབས་དེ་དུས་རྒྱ་ནག་གི་གོང་མ་དེ་ཝུ་ཙི་ཐན་རྒྱལ་མོ་ཅིག་རེད། རྒྱ་ནག་གི་ཐང་རྒྱལ་རབས་སྐབས་རྒྱ་ནག་རྒྱལ་རབས་24་བྱུང་བའི་གི་ནང་ལོགས་ནས་རྒྱལ་མོ་གཅིག་ཡོད་རེད། དེའི་མིང་ལ་ཝུ་ཙི་ཐན་ཟེར་བ། ང་ཚོ་བོད་པའི་གི་རྒྱ་ཡག་ཙི་རྒན་མོ་དེ་གི་རྩ་ཆེན་པོ་ཞེ་དྲག་ཅིག་ཕར་མ་གཏོང་ནས་མི་ཚེ་གཅིག་ལ་ད་ཕོ་བྲང་ནང་ལ་ཉར་ནས་བསྡད་བསྡད་འཇུག་ཝའི་ཚའེ་ཟེར་མཁན་ཅིག་ཁྱེད་ཀྱིས་ཁྲིད་སྦྱོང་འཇོག་གི་དེ་ནས་རྒྱ་ནག་གི་འགྲེལ་ཆེན་ལས་ཡིན་པ་དེ་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་རྒྱ་ནག་གི་འགྲེལ་ཆེན་ཟེར་མཁན་དེ། དེ་ཆ་ཚང་བོད་སྐད་ཐོག་ལ་ཡར་བསྒྱུར་མཁན་དེ་འགོས་ལོ་ཙཱ་བ་ཆོས་འབྲུག་ཆོས་ལུགས་ཐོག་བཤད་ན། ཆོས་ཀྱི་རིག་གནས་ཐོག་བཤད་ན་དེ་འདྲའི་མཁས་པ་རྒྱ་ནག་གི་ཆོས་ཡིན་ནི་རེད། བོད་པའི་ཆོས་ཟེར་དགོས་ཀྱི་ཡོད་ནི་རེད། སྐད་ཡིག་ཟེར་དགོས་ནི་རེད། མཁས་པ། དེ་གཅིག་པ་ཚད་མ་རེད། ཁོ་ད་དུང་དེའི་སྒང་ལ་ཁྱད་ཆོས་གཞན་གཅིག་ག་རེ་རེད་ཟེར་ན། དེ་ནས་ཁོང་གིས་བྲིས་བྱུང་རྒྱུ། རྒྱ་ནག་དང་གཅིག་བྱས། གྲུ་གུ། འ་ཞ། སོག་པོ། འདི་ཚོ་གང་ག་གི་ས་མིག་ཆུ་མིག་ཡོངས་རྫོགས་དེ་ཌིག་ཤི་ན་རི་ཟེར། ས་མིག་ཆུ་མིག་གི་ཐོག་ནས་སྐད་ཡིག་ཁ་ཤས་ཀྱི་ཌིག་ཤི་ན་རི་ཐེངས་དང་པོ་བཟོ་མཁན་དེ་ཁོང་རེད། ཁོང་གིས་དཔེར་ན་འ་ཞ་གི་ས་གནས་ཡིན་ན་སོག་པོ་དང་རྒྱ་ནག་གི་ས་གནས་དེ་ཚོ་རེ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 ་གི་མིང་དེ་རྒྱ་ཡིག་ཐོག་བྲིས། བོད་ཡིག་ཐོག་བྲིས། དེ་འདྲས་བྱས་ནས་ད་རྒྱ་བོད་ཤན་སྦྱར་གྱི་ཐོག་ནས་ལ་ད་ས་གནས་ས་དང་ཆུ་གི་མིང་དེ་ཚོ་ཐེངས་དང་པོ་ཌིག་ཤི་ན་རི་བཟོ་མཁན་དེ་ཁོང་གིས་ཟེར། དེ་འདྲས་བཟོས་རེད་ཟེར་ཏེ་ལྷ་སྒྲུང་མ་རེད། ད་ལྟ་མཐོང་རྒྱུ་ཡོད་རེད། དེབ་དེ་ཚོ་བྱས་ཙང་དེ་ཚོ་ཏུན་ཧོང་ནས་ཐོན་པའི་གི་དེབ་དེ་ཚོ་གི་ནང་ལོགས་དེབ་ཆེན་པོ་གཅིག་གི་34་ཐོན་ཡོད་རེད། 34་གི་ནང་ལོགས་གཅིག་དེ་ཁོང་གིས་བྲིས་བྱུང་རྒྱུ་གི་ཌིག་ཤི་ན་རི་གཅིག་རེད། དེ་དུས་ཌིག་ཤི་ན་རི་བྲིས་དུས་སྐབས་ལ་སྐྱ་སེང་པོ་དཔེ་བྲིས་གི། རྒྱ་ནག་གི་སྲོལ་རྒྱུན་ཡི་གེ་དང་མཐའ་ལ་མར་བྲིས། ང་ཚོ་བོད་པའི་གི་སྲོལ་རྒྱུན་དང་འཕྲེད་ལ་ཕར་བྲིས་རྒྱུ་དེ་ག་གཅིག་མཐའ་ལ་བྲིས་གཅིག་འཕྲེད་ལ་བྲིས་དུས་སྐབས་ལ་ད་དེ་འདྲའི་མིང་ཚིག་ཐ་སྙད་ཁ་ཤས་ཀྱི་དེབ་རེ་རེ་མར་གོང་འགྲོ་གི་དེ་འདྲ་བྱས་བྲིས་བཞག་འདུག་འོ་དེ་ཚོ་ལྟ་ས་ཡོད་རེད། ད་ད་ལྟ། ཕན་ཐོགས་ཆེན་པོ་ཞེ་དྲག་ཆགས་འདུག་འོ་དེ་འདྲས་བྱས་ནས་ད་ཁོ་མཁས་པ་ཆེན་པོ་ཞེ་དྲག་རེད། འོ་བྱས་ཙང་ནི་ཁོང་རྣམ་པའི་སྐབས་ནས་ད་དེ་ནས་རྒྱ་ནག་གི་རྒྱལ་པོ་དེ་ཚོ་ལ་ད་གོང་མ་ཟེར་ཡག་གི་མིང་དེ་བརྗོད་ཡ་དེ་འདྲས་བྱས་ནས་འགོ་འཛུགས་ཀྱི་ཡོད་ས་རེད། དེ་གོང་མ་ཟེར་ཡག་གི་མིང་དེ་ང་ཚོ་བོད་པའི་ཐོག་ལ་ཡར་བརྗོད་ཡ་དེ་གནའ་སྔ་ར་སྔ་ར་ནས་བརྗོད། དེ་ནས་མར་རིམ་པས་བྱས་ཏེ་ད་ང་ཚོ་བོད་པའི་གི་ཆོས་འབྱུང་ཟེར་དགོས་ན་ལོ་ནས་རྒྱལ་རབས་དེབ་ཐེར་དམར་པོ་ཧོང་ལེན། ཚ་བ་ཀུན་དགའ་རྡོ་རྗེ་གིས་བྲིས་བྱུང་རྒྱུ། ད་ནང་བཞིན་གྱི་དེ་ནས་འགོས་ལོ་ཙཱ་བ་ཆོས་འབྲུག་མ་རེད་དེ། འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་བྲིས་བྱུང་རྒྱུ་དེབ་ཐེར་སྔོན་པོ་ལ་སོགས་པའི་དེ་ནས་ཆོས་འབྱུང་དེབ་ཐེར་གང་གའི་ནང་ལོགས་ལ་ཨ་ནི་རྒྱ་ནག་གི་རྒྱལ་པོ་ལ་གོང་མ་རྐྱང་རྐྱང་ཟེར་བྲིས་ཡོད་རེད། གོང་མ་ཟེར་དེ་ཐོག་དང་པོ་བརྗོད་དེ་དེ་རེད། ཝང་ཏི་ཟེར་མཁན་དེ་ཚུར་བརྗོད་བྱུང་། དེ་བརྗོད་སྟངས་ག་འདྲ་བྱས་ནས་བརྗོད་པ་རེད་ཟེར་ན། སྒྲ་སྒྱུར་མ་རེད། ཝང་ཏི་ཟེར་བརྗོད་ཡོད་མ་རེད། ཐད་སྒྱུར་དེ་རྣམ་པ་དེ་དོན་སྒྱུར་བྱས་ཡོད་རེད། དོན་སྒྱུར་ག་རེ་རེད་ཟེར་ན། ཨ་ནི་ཝང་ཏི་ཟེར་མཁན་དེ་ད་མི་གང་གས་ཀྱི་ད་ཕྱི་འཇིག་རྟེན་གཉིས་ཀའི་གང་ལ་ད་དེ་གང་གང་ལ་མ་གཏོགས་ཨ་ནི་ག་རེ་ཟ་འགྲོ་ས་མེད་མཁན་མ་དེ་འགྲོ་ནས་དེ་གང་ལ་བསྡད་མཁན་ཅིག་རེད། དེ་ཡིན་ཙང་ནས་གང་དོན་དག་དེ་ཡིན་ཙང་ནས་དེ་གོང་ཟེར་རྒྱུ་ཅིག་རེད། གང་གི་རྗེས་ལ་མ་དེ་གང་འདྲ་ཅིག་ཐོགས་རེད། མ་ཟེར་མཁན་དེ་ཚིག་གྲོགས་ཅིག་རེད། ཚིག་གྲོགས་དེ་བྲི་སྟངས་གང་འདྲ་ཅིག་བྲིས་རེད། མ་ཟེར་མཁན་དེ་དངོས་གནས་དྲང་གནས་ཡིན་པ་དེ་ལ་མ་བྲིས་རེད། དངོས་གནས་དྲང་གནས་ཡིན་པ་དེ། དཔེ་ཆ་བཞག་ན་དཔེ་ཆ་དེ། གང་ནས་གོ་དཔེ་ཆ་ཨ་མ་དངོས་གནས་དེ་ད་འདི་རེད། ད་གཞན་པའི་དེ་ཚོ་འདི་ས་ནས་དཔེ་བཤུས་ཡོང་རྒྱུ་རེད། དཔེ་ཆ་ཨ་མ་དེ་འདི་རེད། མ་དཔེ་དེ་འདི་རེད་ཟེར། འོ་མ་དཔེ་དེ་འདི་རེད་ཟེར། ད་ནི་རེད་འདི་པར་མ་རེད་ཟེར། པར་རྒྱག་བྱུང་རྒྱུ་དངོས་གནས་དེ་རེད་ཟེར། བྲིས་མ་རེད་ཟེར། འདི་བྲིས་བྱུང་རྒྱུ་དངོས་གནས་དེ་རེད་ཟེར། བྲིས་མ་རེད་ཟེར། འོ་ད་མ་ཟེར་མཁན་དེ་དངོས་པོ་ག་འདྲ་ཞིག་ད་ངོ་མ་དེ་རེད་ཟེར་ཡག་དོན་དག་དེ་རེད། འོ་བྱས་ཙང་ང་ཚོས་ཅ་ལག་དངོས་པོ་ག་རེ་ད་ཨ་མ་དེ་འདི་རེད་ཟེར་ལ་འདི་ག་ལ་ངོ་མ་དེ་ཟེར། ད་ག་ནང་བཞིན་བླ་མ་ཟེར་དུས་ག་ལ་བླ་ཟེར་དུས་ག་ལ་གོང་ན་མེད་པ། ཡོན་ཏན་གོང་ན་མེད་པ། བསོད་ནམས་གོང་ན་མེད་པ། བྱིན་རླབས་གོང་ན་མེད་པ་ལ་བླ། མ་ཟེར་དུས་ག་ལ་ད་དེ་གོང་ན་མེད་པ་དངོས་གནས་དེ་རེད་ཟེར་དེ་རེད་ད། པར་མ་ཟེར་ན་དངོས་གནས་པར་རྒྱག་ཡོད་རེད་ཟེར། འོ་ད་ག་ནང་བཞིན་གྱི་གོང་མ་ཟེར་ན་གོང་ཟེར་མཁན་དེ་བླ་ན་གོང་ན་ད་གང་གང་གང་གོང་ལ་ཡོད་མཁན་གྱི་མི་དེ། གང་གོང་ལ་ཡོད་མཁན་མི་དངོས་གནས་དེ་རེད་ཟེར། ད་ཚ་འདྲ་པོ་དང་དེ་འདྲས་ག་གལ་ཆེ་མ་རེད། ང་ཚོའི་ཅ་ལག་ཡིན་ན་ཅ་ལག་རྙིང་མ་དེ་རེད་ད་ཟེར་ལབ་ཡོད། འོ་དེ་ནང་བཞིན་ད་གོང་ལ་བསྡད་མཁན་དངོས་གནས་དེ་རེད་ཟེར་མཁན་དེ་གོང་མ། འོ་ད་དེ་གས་དེ་ལ་གོང་མ་ལབ་ཡ་དེ་དེ་འདྲས་བྱས་ནས་ཡོང་རྒྱུ། ང་ལ་ད་ལྟ་ཅེས་བྲིས། ད་ངས་ཨ་འདྲས་བྲིས་ཡོང་རྒྱུ་མང་པོ་མི་ཐོན་ནས་ཡོད། དེ་ཚོ་གང་ག་ལ་ཁ་ཐུག་ཁ་ཐུག་ཞུ་ཐུབ་ན་ལ་ཕན་ཐོགས་ཏོག་ཙམ་ཡོད་ས་རེད་བསམ་པ་དེ་ང་རང་ལ་གདེང་ཚོད་འདུག་དེ་ནས་བྱས་ཙང་ དེ་ནས་ཁ་ཐུག་ཞིམ་སེ་སེམས་པ་དེ་ལ་ཞིམ་པོ་འདྲ་ཟེར་ཞེ་དྲག་མི་འདུག་བྱས་ནས། དེ་རིང་ཁ་སང་སྙིང་མེད་ས་དེར་མ་གཏོགས་སོ་སོ་ལ་དཀའ་ངལ་ཟེར་འདི་རྡོག་པོ་གཅིག་མེད། ཡིན་ན་ད་ང་ཚོ་མི་རིགས་འདི་ད་ཡག་པོ་ཟེར་རེད་མ་དེ་དྲན་དེ་དོན་དག་མེད་ས་དེ་འདྲས་ཀྱི་སེམས་པ་མ་བྱས་ནས་དེ་ནས་ད་སྐད་ཆ་འདི་ཚོ་ལ་ཅི་ཡི་རོགས་མི་འདུག་ཨ། འཛིན་གྲྭ་ཁྲིད་དུས་སྐབས་ལ་དེ་ངས་ཡིན་ན་ཐད་གཏོང་བཟོ་ང་རོགས་ཀྱི་བཟོ་སློབ་ཕྲུག་དེ་ཚོ་ལ་ཕར་འདྲི་བཅུག་ད་དེ་ཚོ་དེ་ངས་ཁྲོད་ད་དེ་འདྲས་བྱ་ཤོག་དྲན་ག་རེ་ཁ་ཡོང་། ད་དེ་རིང་ཁ་སང་འདི་ཚོ་ལས་དེ་སྐབས་ལ་ད་ས་ཆ་འདི་བ་ཁ་ཡོང་པོ་ཞིག་འབོ་བ་འདྲ་ཟེར་བྱས། དེ་ནས་ཁ་ཡོད་གནམ་གཤིས་དེ་བ་གཙང་མ་ར་བྱས། དེ་ནས་ཐང་ཆེན་ཆེན་པོ་དང་ཁ་ཐག་ཉེ་པོ་ཡོད་དེ་དེའི་གི་སེམས་པའི་ནང་ལོགས་ལ་སྤྲོ་སྣང་འདྲ་ཟེར། ད་དེ་རིང་ཁ་སང་ཁ་ཤས་ལག་དང་ཅི་ས་ཁ་ཐུག་དྲི་བ་དྲིས་ཡོང་དུས་དེ་ལ་ཁ་ཐུག་རེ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 ་ཅིག་ཞུ་ཞུ། འོ་ད་དེ་རིང་ཞུ་ཡ་དེ་གོང་མ་ཟེར་ཡ་གི་དོན་དག་དེ་རྡོག་རྡོག་འདྲ་ཞུས་པའི་ཁུངས་ཡིན། དེ་ནས་རྣམ་པ་ཚོ་ལེ་ལེ་ཉན་རོགས་གྱིས། ཐུགས་རྗེ་ཆེ་གནང་།